སྐར་མ་3་ཡང་ན་མི་ནིཊ་3་མའི་ནང་ལོགས་ཀ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཕྱག་འཚལ་21་ཡོད་པའི་ནང་ནས་ཕྱག་འཚལ་བདུན་པ་ཁྱེར་རེ་དེ་ནས་མི་ནིཊ་3་ནང་ཞུ་བྱ་བརྩོན་འགྲུས་བཅོ་ཡོད། དེ་ནས་ཕྱག་འཚལ་བདུན་པ་ཁྱེར་རེ། ཕྱག་འཚལ་སྒྲ་གཅན་ཕྱེད་དང་ཕྱེད་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཟེར། དེ་ནས་ཚིག་པོ་ཐོས་པ་ཙམ་གྱིས་དེ་ནས་དད་པའི་སྤུ་ལོང་དེ་ནས་གཡོ་བྱ་ཅན་གྱི་གསུང་བ་མཛད་དེ་ནོག། དོན་དག་པོ་ག་ཟུག་ཅིག་ནོག་ཞུས་པ་ཡིན་ན་ཕྱག་འཚལ་གསུང་བ་མཛད་དོ། ཚིག་དང་པོ་གོ་རི་ག་སུ་བ་ཕྱག་འཚལ་ཞུས་པ་ཡིན་ན་དེ་ནི་མེ་འབར་འཁྲུག་པ་ཤིན་ཏུ་འབར་མ་གསུང་བ་མཛད་དེ་ནོག་པ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་མི་ནི་དོན་དག་པོ་ཅི་ཞུ་ནོག་ཟེར་ན་མེ་འབར་བའི་དབུས་སུ་ཟེར་ནོག་ཨ་ལེ། མེ་འབར་བའི་དབུས་སུ་འཁྲུག་པ་ཞུ་མཉམ་པོ་དེ་ནི་ཁྲོ་བའི་ཉམས་བསྟན་མཁན་ཨ་ལེ། ཨ་ནི་མེ་འབར་བའི་དབུས་སུ་ཁྲོ་བའི་ཉམས་བསྟན་མཁན་ནི་དེ་ནི་ཉམས་བསྟན་ནས་བཞུགས་མཁན་པོ་ལ་དེ་ནི་ང་དང་ཕྱག་འཚལ་ལེ་གསུང་བ་སུ་བཞུགས་ཟེར་ནོག། རྗེ་བཙུན་སྒྲོལ་མ་མེ་འབར་བའི་དབུས་སུ་ཁྲོ་བའི་ཉམས་བསྟན་ནས་བཞུགས་མཁན་ནི་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལེ། དོ་ལ་དེ་ནི་ཕྱག་འཚལ་དགོས་སའི་རྒྱུ་མཚན་ཙོགས་དགོས་པ་ཙོགས་ཅི་ཡོད་ཞུས་པ་ཡིན་ན། དེ་ནི་ཚིག་མགོའི་ཀ་ལ་སྒྲ་གཅན་ཕྱེད་དང་ཕྱེད་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ་གསུང་བ་མཛད་དེ་ནོག་པ། དེ་ནི་ཁོང་ངི་དེ་ནི་གསུང་གི་ཡོན་ཏན་མེ་འབར་བའི་འཁྲུག་པའི་དབུས་སུ་བཞུགས་མཁན་ནི་རྗེ་བཙུན་སྒྲོལ་མའི་དེ་ནི་གསུང་གི་ཡོན་ཏན་པོ་ག་ཟུག་ཞིག་འདུག་ཞུས་པ་ཡིན་ན། སྒྲ་གཅན་གཅིག་བྱས་ཕྱེད་བྱས་ཟེར་མཉམ་པོ་ཡང་ན་གསུང་བ་མཉམ་པོ། སྒྲ་གཅན་དང་ཕྱེད་བྱས་ཟེར་ན་ཅི་ཟེར་ནོག་ཞུས་པ་ཡིན་ན། འབྲལ་ཞིག་ཡང་ན་དེ་ནི་གྱེས་ཤིག་ཟེར་ར་འབྲལ་ཞིག་གྱེས་ཤིག་ཟེར་མཁན་ནི་ཚིག་གསུངས་པ་ཙམ་གྱིས། ཡང་ན་སྒྲ་གཅན་ཟེར་བའི་སྔགས་འདོན་པ་དང་ཕྱེད་བྱས་ཟེར་བའི་དེ་ནི་སྔགས་འདོན་པ་ཙམ་གྱིས། དེ་ནི་ང་དང་གནོད་པ་བཅོམ་མཁན་ཕ་རོལ་པོའི་དེ་ནི་ང་དང་ཡོང་བ་གནོད་པ་བཅོམ་པ་ཡོད་ན། དེ་གནོད་པ་བཅོམ་མཁན་ནི་ནང་ནས་འཁྲུལ་འཁོར་གྱི་གནོད་པ་བཅོམ་མཁན། ཡང་ན་དེ་ནི་ང་དང་ངན་སྔགས་ཀྱི་གནོད་པ་བཅོམ་མཁན། ཡང་ན་ང་དང་ངན་སྤྱོད་བཅོས་སའི་གནོད་པ་བཅོམ་མཁན། ཡང་ན་ང་དང་དེ་ནི་ཅི་ནོག་ཞུས་པ་ཡིན་ན། དེ་ནི་མཐུ་ཅི་ནོག་རྒྱབ་སེ་གནོད་པ་བཅོམ་མཁན་ཚང་མ་དེ་ནི་ང་དང་རོབ་འཇོམས་བཏང་འདུག། མེད་མཁན་བཅོས་བཏང་འདུག། འཇོམས་ཟེར་ན་རོབ་མེད་མཁན་བཅོས་བཏང་འདུག་ཞུས་ཏེ་ནོག་པ་ལེ། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ་གསུང་བ་ཟེར་ན་གསུང་དེ་ཙམ་གྱིས་དེ་ནི་ང་དང་བཀའ་གསུང་པ་སྒྲ་གཅན་ཕྱེད་དང་ཕྱེད་བྱས་བྱ་བའི་ཚིག་གིས་ཨ་ནི་ཕ་རོལ་གྱི་འཁྲུལ་འཁོར་གྱི་གནོད་པ་ནི་འབྱུང་མཁན་ནི་དེ་ནི་ཕ་རོལ་གྱི་འཁྲུལ་འཁོར་ཚང་མ་རོབ་འཇོམས་བཏང་འདུག། དེ་ནི་ཁོང་བཞུགས་སྟངས་པོ་ག་ཟུག་བཞུགས་སེ་འདུག་ཞུས་པ་ཡིན་ན། ཞབས་པོ་གཡས་པོ་ཁྱེར་རེ་བསྐུམ། གཡོན་པོ་ཁྱེར་རེ་བརྐྱངས། མ་ཟད་དེ་ནི་ཁོང་ངི་དེ་ནི་ཞབས་འོག་ག་སུ་མནན་ནས་འདུག་ཞུས་པ་ཡིན་ན། དེ་ནི་ང་དང་གནོད་པ་བཅོམ་མཁན་ནི་གནོད་སྦྱིན་དང་དེ་ནི་ང་དང་མི་མཐུན་པའི་དེ་ནི་དགྲ་བགེགས་གདུག་པ་ཐམས་ཅད་དེ་ནི་ཞབས་འོག་མནན་ནས་འདུག། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། ཞབས་ཀྱིས་སུ་མནན་འདུག་ཟེར་ན། འོ་དེ་གནོད་པ་བཅོམ་མཁན་ནི་དེ་ནི་འབྱུང་པོ་མི་དང་མི་མ་ཡིན་པའི་དེ་ནི་ང་དང་མཐུ་བཏང་མཁན་ནི་དེ་གནོད་པ་ཚང་མ་བཅོམ་མཁན་པོ་ཚང་མ་རོབ་ཞབས་འོག་མནན་འདུག། དོ་ལ་དེ་ནི་ང་དང་ཕྱག་འཚལ་ལེ་གསུང་བ་མཛད་དེ་ནོག་ལ། ཕྱག་འཚལ་ལེ་རྒྱུ་མཚན་ཕྱག་འཚལ་བྱ་དེ་ནི་ཁོང་བཞུགས་སྟངས་པོ་གསུང་བ་མཛད་དེ་ནོག།